དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། སྤྱི་བཏང་ནས་ས་གནས་ཀྱི་དཀའ་ངལ་དང་འབྲེལ་བའི་ཐོག་ནས་དེ་ནི་ཡ་ཕྱག་ཡིག་ཕུལ་ཚར་བ་རུ་ཆགས་བསྡད་ཀྱི་ཡོད་བྱས་ཙང་། འདི་ཡང་རྗེས་ལ་ཡ་ཡིག་ལན་ལ་གཞི་བཞག་པའི་ཐོག་ནས་ཡ་མཇུག་སྒྲིལ་ཞིག་ཞུ་བ་བྱེད། ད་རིང་དེ་སྙན་སེང་ཞུ་ཡས་འདི་ཆགས་བསྡད་ཀྱི་འདུག 2022ཀྱི་ཟླ་བ་བདུན་པའི་ཟླ་ཤ་མེད་འགྲོ། དེ་དུས་སུ་དུ་བ་ཅིག་ལ་ཡ་སོ་སོའི་ངོས་ནས་སྤྱི་འཐུས་ཀྱི་མིང་འཁྱེར་བྱས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཡ་ཕྱག་ཡིག་ཅིག་ཕུལ་ཡ་བྱུང་སོང་། ད་དེ་ལ་ཡ་འབྱོར་ལན་ཅིག་གང་ཡང་འབྱོར་མེད་ཙང་ཨ་ནི་ཡ་དེ་གི་གནས་བབ་ག་རེ་ཆགས་ཡོད་ན་ཟེར་བྱས་དེ་བརྗོད་གཞི་དེ་ཅིག་གླེང་འདོད་བྱུང་ཙང་ད་རིང་ཡང་དེ་སྙན་སེང་ཞུ་གི་ཡིན། སྤྱི་བཏང་དེ་ཆགས་བསྡད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བརྗོད་གཞི་མང་པོའི་ཐོག་ལ་ཡ་གྲོས་གླེང་བྱུང་གི་ཡོད་རེད། བསམ་ཚུལ་བརྗེ་ལེན་བྱུང་གི་ཡོད་རེད། ལྷག་པར་དུ་ད་ང་ཚོ་ཚིག་བེད་སྤྱོད་བཏང་ཡ་འདི་ཕོ་མོ་འདྲ་མཉམ་ཟེར་བྱས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་དངོས་ཡོད་ཐོག་ནས་མར་བབས་ཡོང་དུས་དཔལ་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས། Gender Equality དང་ཨ་ནི་ཡང་ང་ཚོ་ཚིག་གཞན་པ་ང་ཚོ་སྤྱི་ཚོགས་ལ་ཡ་གོ་དགོས་ཡ་གཅིག་དང་དངོས་ཡོད་དཀའ་ངལ་སྤྲད་བཞག་པ་དེ་ལ་Gender Based Violence དང་དེ་འདྲའི་གི་གནས་ཚུལ་མང་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དངོས་ཡོད་ཐོག་ནས་ང་རང་ཚོ་སྤྱི་ཚོགས་ལ་ཚིག་འདི་བེད་སྤྱོད་བཏང་སྟངས་དང་ཟབ་སྦྱོང་སྤྲད་པའི་སྐབས་སུ་རྒྱུན་གཏན་ནས་གྲོས་བསྡུར་དང་བགྲོ་གླེང་བྱེད་པའི་སྐབས་སུ་ང་རང་ཚོ་ལ་ཐ་སྙད་ཅིག་འདང་གི་མེད་ཙང་དངོས་ཡོད་ཀྱི་དོན་དག་ལ་གཞི་བཞག་པའི་ཐོག་ནས་ཐ་སྙད་ཅིག་འདང་གི་མེད་ཙང་དེ་ནི་ཡང་འབོད་སྐུལ་ཞུས་པའི་ཐོག་ནས་ད་ལྟ་ང་རང་ཚོ་ལ་ཡང་ཤེས་རིག་གི་བརྡ་ཆད་ཀྱི་ཚན་པ་ཅིག་ཡོད་རེད། དེ་ལ་ཡང་འབོད་སྐུལ་ཞུས་བྱས་ད་ལྟའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་བྱིས་པའི་གི་ཛ་དྲག་ཐེབས་རྩ་ཟེར་བྱས་དཔལ་ཚོགས་གཙོ་མཆོག་ཡུ་ནི་སེཕ་གི་ཁོ་རང་ཚོའི་ངོས་ནས་Glossary of Terms and Concepts ཟེར་བྱས་དེའི་ནང་ལོགས་ལ་ཡ་Gender Based དང་འབྲེལ་བའི་ཐོག་ནས་ཐ་སྙད་ཡོད་པ་དེ་ཚོའི་གི་དོན་དག་དང་འགྲེལ་བཤད་དེ་ཚོ་བྱས་འདི་ག་རེ་ཡིན་པ་དེ་གསལ་བཤད་གནང་ཡོད་རེད། དེ་ཚོ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་བོད་བསྒྱུར་ཅིག་གནང་ཐུབ་པ་ཡིན་ན་སྤྱི་ཡོངས་ནས་ཐུགས་ཕན་གསོས་པོ་བྱུང་ས་རེད་ཅེས་བྱས་འབོད་སྐུལ་ཞུས་པ་ཡིན། དེ་ལྷག་པར་དུ་ཤེས་རིག་གི་བརྡ་ཆད་ཚན་པ་དང་ཨ་ནི་བུད་མེད་ནུས་སྟོབས་གོང་སྤེལ་སྡེ་ཚན་མཉམ་འབྲེལ་གྱི་ཐོག་ནས་དེའི་ཐོག་ལ་ཡང་གྲོས་བསྡུར་དང་བགྲོ་གླེང་ཞུ་བའི་ཐོག་ནས་ཚིག་དེ་ཚོ་གཏན་འབེབས་གནང་ཐུབ་པ་ཡིན་ན་ཉམས་ཞིབ་གནང་མཁན་ཡིན་ནའི་རེད། རྒྱུན་ལྡན་ནས་དེའི་ཐོག་ལ་ཡང་གྲོས་བསྡུར་གནང་མཁན་དང་བསམ་བློ་བཏང་མཁན་ལ་ཡང་ཐུགས་ཕན་ཕུགས་རྒྱང་རིང་པོའི་ཐོག་ནས་ཐུགས་ཕན་གསོས་པོ་བྱུང་བ་ཞེས་བྱས་འབོད་སྐུལ་ཞུ་རྒྱུ་བྱུང་སོང་། འདི་དང་འབྲེལ་བའི་ཐོག་ནས་ཁྱེད་ལྗགས་ལན་འབྱོར་མེད་ཙང་འདི་གི་གནས་བབ་ག་འདྲ་ཆགས་ཡིན་ན་ཞེས་བྱས་ད་ད་ལྟའི་ཆ་ལ་ཡང་བཀའ་འདྲི་ཞུ་ས་འདི་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་ཆགས་བསྡད་ཀྱི་འདུག་དེ་ད་འདི་ཞུ་ས་འདི་ག་འདྲས་འགྲིག་གི་ཡོད་ཚོད་དཔག་ཐིག་གི་མི་འདུག་དེ་ཡིན་པ་ཡིན་ན་འདིའི་ཐོག་ལ་ཡང་ཤེས་རྟོགས་ཅིག་གལ་ཆེན་པོ་མཐོང་བའི་ཐོག་ནས་བྱུང་སོང་། གཉིས་པ་འདི་ལ་ཡ་འདི་ཡིན། ད་ལྟའི་ཆ་ལ་ཡ་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་ཕྱག་སྦྲེལ་ཅིག་གིས་ཀེ་ར་ལ་གི་མངའ་སྡེའི་ནང་ལོགས་ལ་དཔལ་ཚོགས་གཙོ་མཆོག་Menstrual Leave བྱས་བྱས་ཟླ་མཚན་གྱི་དགོངས་ཞུ་དང་འབྲེལ་བའི་ཐོག་ནས་ད་དགོངས་ཞུ་ཞུ་ནས་འགྲིག་འདུག་གུང་སེང་མ་ཡིན་པ་བྱས་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་བ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས། ད་གནས་ཚུལ་དེ་ཚོ་ཕྱི་རྒྱལ་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཐོབ་ཐང་དང་ད་དེའི་གི་འགྲོ་སོང་གི་ཐོག་ནས་དཀའ་ངལ་དང་ཕྱག་ལས་མང་པོ་དང་འབྲེལ་བའི་ཐོག་ནས་ཡང་དེ་ཚོ་དཀའ་ལས་འཕྲད་ཀྱི་འདུག་ཞེས་གསུངས་པ་རེད། ངའི་བསམ་པ་ལ་ཡ་དགོངས་པ་ལ་ཡ་ཏན་ཏན་ཧེ་བག་ཡོད་རེད་བསམ་གྱི་མི་འདུག་ཡིན་པ་ཡིན་ནའི་དངོས་ཡོད་ཐོག་ནས་གསུངས་པའི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་བརྡ་ལན་ཅིག་ག་རེ་ཐེབས་ཀྱི་རེད་ཞུས་པ་ཡིན་ན། ཟླ་མཚན་དང་འབྲེལ་བའི་དཀའ་ངལ་དེ་ཡང་ཡང་བསྐྱར་བུད་མེད་ཐོབ་ཐང་གི་སྐད་ཆ་འདྲ་བོ་ཅིག་ཡིན་པ་ཅིག་ལ་བརྡ་ལན་ཐེབས་མ་སྲིད་པ་མ་རེད། ལྷག་པར་དུ་སྤྱི་ཚོགས་མང་པོ་ཞིག་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ཡིན་ནའི་ད་ག་རང་རེད། ཟླ་མཚན་ལ་སྐད་བཤད་ཡོང་དུས་རང་བཞིན་ཨིན་ཇི་ནང་ཞུས་པ་ན་ཊེ་བུ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། གཙོ་བོ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེའི་སྐོར་ལ་གྲོས་བསྡུར་ཅིག་བྱས་པ་ཡིན་ན་གྲོས་གླེང་བྱས་པ་ཡིན་ན་མ་བདེ་བྱུང་ཡས་ཀྱི་ཚིག་དེ་གོ་བ་ཡིན་ན་མ་བདེ་བྱུང་ཡས་ཀྱི་གནས་སྟངས་དེ་འདྲའི་སྐབས་སུ་ང་རང་ཚོའི་ངོས་ནས་བརྗོད་གཞི་འདིའི་ཐོག་ལ་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་གནས་ཚུལ་འདིའི་ཐོག་ལ་ཡ་བཀའ་མོལ་གནང་པའི་སྐབས་སུ་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། དགོངས་པ་བཞེས་པའི་ཐོག་ནས་གསུང་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་སོ་སོའི་ངོས་ནས་དངོས་ཡོད་གནས་ཚུལ་ཐོག་ནས་ཚན་རིག་དང་མཐུན་པའི་ཐོག་ནས་གནས་སྟངས་ག་རེ་ཆགས་སྐོར་ཞུས་པ་ཡིན་ན་ཟླ་མཚན་ཟེར་ཡ་དེ་གི་བུད་མེད་རེ་རེ་ལ་ཚོར་བ་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད། ན་ཟུག་དང་ཚང་མ་ལོགས་ཀ་ཆགས་བསྡད་ཀྱི་ཡོད་དུས་འདི་དང་འབྲེལ་བའི་ཐོག་ནས་བུད་མེད་མང་པོ་ཅིག་ལ་ཡ་ཟླ་བ་ཟླ་བ་ལ་ཟླ་མཚན་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་ཡོང་དུས་དངོས་གནས་ན་ཟུག་མང་པོ་ཅིག་དཔལ་ཚོགས་གཙོ་མཆོག་བཀའ་དྲིན་དང་སྦྲགས། Polycystic Ovarian གི་ disorder བྱུང་ཡ་དང་དེ་ནང་བཞིན་ dysmenorrhea བྱུང་ཡ་དང་ endometriosis བྱུང་ཡ་དང་ mood disorder བྱུང་ཡ་གི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ལ་ཡ་སྐུ་ངལ་ཅིག་ལ་ངོས་འཛིན་ཞུ་བའི་ཐོག་ནས་བུད་མེད་ཁ་ཤས་ལ་ཡ་སྐུ་ངལ་འཕྲད་ཡོད་མ་རེད། རྒྱུན་ལྡན་འདྲ་རེད། ཡིན་པ་ཡིན་ནའི་བུད་མེད་མང་པོ་ཅིག་ལ་སྐུ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་དུས་དེ་ཚོ་ལ་ཡ་ངོ་ཤེས་དང་དགོངས་བཞེས་ཡོད་པའི་ཐོག་ནས་ཡང་ཅིག་བཀའ་མོལ་ཅིག་གསུངས་པ་ཡིན་ན་རང་བཞིན་གྱིས་གནས་ཚུལ་དེ་ཚོ་ལ་ཡ་གལ་ཆེན་པོ་ཅིག་བརྩི་ཡ་ཅིག་དང་སྤྱི་ཚོགས་ནང་ལོགས་ལ་མཐོང་ཆུང་འདྲ་བོ་ཅིག་དང་ཡ་མེད་འདྲ་བོ་ཅིག་མ་བརྩིས་ལ་ཏན་ཏན་ཁྱད་པར་བཟོ་གི་རེད་བསམ་གྱི་འདུག་དེ་ལ་ཡང་བཀའ་མོལ་གནང་སྟངས་ཐོག་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་གི་ཡོད། ད་དེ་ངས་དེ་བརྗོད་གཞི་དེ་བླངས་བྱས་དཔལ་ཚོགས་གཙོ་མཆོག་ཟླ་མཚན་གྱི་དགོངས་ཞུ་བྱས་བྱས་ menstrual leave དགོས་ཡོད་ཞེས་ཞུ་གི་མེད། ཡིན་པ་ཡིན་ནའི་དཀའ་ངལ་དེ་ཡོད་པ་དེ་ལ་ཡང་ངོས་འཛིན་ཞིག་གནང་པ་ཡིན་ན་དེ་ལ་ཡང་ཏན་ཏན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་འཕེལ་ཡ་ཅིག་དང་དེའི་ཐོག་ལ་ཡང་གྲོས་གླེང་དང་གྲོས་བསྡུར་བྱེད་ཡ་ཅིག་དང་བསམ་ཤེས་བྱུང་ཡ། དཔལ་ཚོགས་གཙོ་མཆོག sensitivity སླེབས་ཡ་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ལ་ཡང་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན།